Hello, བཀྲ་ཤིས་བདེ་ལེགས། Once again, welcome back to ལྷ་ལྡན་སན་ཌུ་སན་YouTube channel. ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཚང་མ་ལ་ཧུན་སུར་རབ་རྒྱས་གླིང་ནས་ལྷ་ལྡན་སན་ཌུ་སན་YouTube channel ཡིན་རོ། རྣམ་པ་ཚོ་ལ་ཨ་ནི་དེ་རིང་ང་ཚོ་གི་ད་རྗེ་གྲོང་སྡེ་ལ་ཞལ་འདེབས་ཕྱི་རྒྱལ་ཁག་ནས་བྱུང་བཞག་རྒྱུ་འདི་ཚོ་གི་ཨ་ནི་རྩིས་ཁྲ་འདྲ་བོ་ཆུང་ཆུང་ཞིག་འདུག་མ་མི་མང་ལ་སྐྱོ་རེད་ར། ཨ་ནི་རྩིས་ཞིབ་པོ་ད་བྱུང་མ་སོང་། གྲ་སྒྲིག་ཞེ་དྲག་བྱུང་ཐུབ་མི་འདུག་ར། ཨ་ནི་མཇུག་མ་གི་བརྙན་ཐུང་འདི་ནང་ལ་ཡ་ཨ་ནི་རྩིས་ཞིབ་པོ་ཞིག་ཐོག་ནས་མ་ཨ་ནི་སྐྱོ་ཐུབ་ཡ་གི་རེ་བ་ཅིག་ཡོད་ཞུ་ཡ་ཡིན་ར། ད་ནང་བཞིན་ཚོགས་ཆུང་ལ་ཡ་ཞུས་ཚར་བ་ཡིན། ཨ་ནི་ད་རིང་ད་ད་ལྟ་ཨ་ཅེ་ཉིན་གུང་ལགས་ཀྱི་བུ་མོ་བྱས། འདི་ནས་རྗེ་གྲོང་སྡེ་གི་ད་ལྟ་རྒན་ལྷ་མོ་གི་སྤུན་ཀྱག་བྱས། ཁོ་རང་ཚོ་གི་ཨ་རི་ལ་ཞལ་འདེབས་ཞུས་བྱ་རྒྱུ་འདི་ཨ་ནི་འདུག་སེ་མ་དེ་རྩིས་ཁྲ་ནང་ལ་ཀོ་མི་ཊི་ལ་སྤྲད་ཟེར་བ་དེ་ཚོགས་ཆུང་ལ། ཨ་ནི་འདི་མིན་པ་ཨ་ནི་ད་ལྟ་ཨ་ཅེ་ལྷག་པ་གི་སྤུན་ཀྱག་ཅིག་ཡོད་རེད་གསུང་གི་འདུག་ར། འདི་མིང་འདི་ངེད་ཀྱི་ངག་ལ་བདེ་མ་སོང་། ཁོ་རང་ཚོ་གི་100000་གནང་ཤག་ཨ་ནི་ནོར་ལྡན་བརྒྱུད་བྱས་ཨ་ནི་ཞལ་འདེབས་ཁེ་ན་ཌ་ནས་མང་པོ་ཞིག་འདུག་སེ་འབྱོར་ཤག་མེ་ཌམ་འདི་གའི་བརྒྱུད་ནས་ཨ་ནི་འདུག་སེ་འབྱོར་ཤག་ར། མེ་ཌམ་འདི་གའི་བུ་གོང་གསལ་ལས་ར། དེ་འདྲ་བྱས་ཨ་ནི་འདི་ཚང་མ་རྩིས་ཁྲ་ད་ཞིབ་པོ་ཞེ་པོ་ཅིག་ད་སྐྱོ་ཐུབ་མ་སོང་ར། ཨ་ནི་ལུང་པ་ག་ནས་ག་ནས་ག་ཚོད་ག་ཚོད་བྱུང་ཡོད་མེད་འདི་ཨ་ནི་འདི་ད་ལྟ་ཕ་གི་གི་དངུལ་གཉེར་བྱས་རྩིས་པ་བྱས་ར། ཨ་ནི་བསྟན་འཛིན་ལགས་ཁོ་རང་ཚོ་གི་འདུག་སེ་ཨ་ནི་སྐྱོར་གྱི་རེད། ད་ག་ནང་བཞིན་བསྟན་འཛིན་ལགས་ཀྱིས་ཨ་ནི་མེ་སེ་ཇི་ཅིག་འདུག་སེ་སྤྲད་གནང་སོང་ར། ད་འདི་གྲོང་སྡེ་གི་སྤྱི་ཁང་རྒྱ་བདེ་རྒྱུ་འདི་འདི་རེད་ཞུ་ཡ་ཡིན་ར། ཨ་ནི་30 by60ཡོད་རེད། སྤྱི་ཁང་ཕྱེད་ཀ་བར་དུ་ཡར་ལོངས་ཚར་རེད་ཞུ་ཡ་ཡིན་ར། ད་ད་ལྟ་འགྲོ་སོང་བཏང་རྒྱུ་ལས་བཏང་ཡ་མང་ང་ལྷག་བསྡད་ཡོད་རེད། ཨ་ནི་ད་གྲོང་སྡེ་གི་འདུག་སེ་ང་ལ་ཡ་བརྙན་ཐུང་བཟོས་ལབ་ནས་ཨ་ནི་འབོད་སྐུལ་བྱས་སོང་ར། ཨ་ནི་ད་ང་རང་གྲོང་སྡེ་འདི་ནང་བསྡད་མཁན་ཡིན་དུས་ཨ་ནི་བརྙན་ཐུང་བཟོ་ཡ་ཅིག་ལ་ད་ཁྱད་པར་ཅིག་མི་འདུག་ཨ་ནི་རྣམ་པ་ཚོ་གིས་ངེད་ཀྱི་བརྙན་ཐུང་བརྒྱུད་བྱས་ཞལ་འདེབས་དམིགས་བསལ་ད་གང་ཡང་རག་མ་སོང་། ད་ང་རང་ངོ་ཤེས་པ་མང་པོ་བསྡད་ཡོད་དེ་གཅིག་གཅིག་གཉིས་གཉིས་དེ་འདྲའི་ཞུ་ཡས་ཀྱི་ཨ་ནི་ཁ་ལོ་བདེ་པོ་བྱུང་མ་སོང་ཞུ་ཡས་ཡིན་ར། དེ་འདྲ་ཡིན་དུས་ག་ནས་ཨ་ནི་དམིགས་བསལ་གྱི་ད་ལྟ་ད་ཡུ་ཊུབ་བརྒྱུད་བྱས་ངོ་ཤེས་པ་ཨ་ནི་ཆོས་ཉིད་ལགས་མོ་རང་གིས་སྒོར་མོ་1500ཞིག་དང་ཤོས་བར་དུ་འདུག་སེ་ངས་བརྒྱུད་བྱས་སྤྲད་སོང་། དེ་བྱས་ཨ་ནི་ད་ལྟ་ཕ་གི་ལ་ཞལ་འདེབས་འབྱོར་བྱ་རྒྱུ་འདི་གས་དེ་ཨ་ནི་ཁོ་རང་ཚོ་གི་རྩིས་ཁྲ་ནང་མར་ཏོག་ཙམ་སྐྱོར་གྱི་རེད། རྣམ་པ་ཚོ་དེ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ལྷོད་དེ་བཞིན་གཟིགས་རོགས་ཞུ་ཡ་ཡིན་ར། ཁོ་རང་ཚོ་གི་འབོད་སྐུལ་ཞུ་ཡ་ལ་ཡ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། སྤྱི་ཁང་དེ་མ་ཚར་བར་དུ་ར། ཨ་ནི་འདི་འདྲས་གསུང་གི་འདུག་ཨ་ནི་དེ་རིང་གི་བརྙན་ཐུང་འདི་འདྲས་ཤིག་སྒང་ལ་འདུག་བཟོས་བསྡད་ཡོད། ཨ་ནི་སྤྱི་ཁང་འདི་འདི་རེད་ཞུ་ཡ་ཡིན་ར། ཐབ་ཚང་བྱས་སི་ཊོར་བྱས་ཨ་ནི་ཧོལ་འདི་འདྲས་ཤིག་མ་ཞིག་ཡོད་མ་རེད། འདི་ས་ཆ་འདི་གཞུང་ལ་ཡར་ཞུས་བྱས་ཨ་ནི་གངས་ལྗོངས་17གྱི་ས་ཆ་འདི་རྗེ་གྲོང་སྡེ་སྤྱི་ཁང་རྒྱག་ཡ་ཆེད་དུ་འདུག་སྤྲད་ཡོད་རེད་ཞུ་ཡ་ཡིན་ར། འདི་རེད། སྤྱི་ཁང་ད་ལྟ་བཟོ་བཞིན་པ་འདི་འདུག་འདི་བཞིན་འགྲོ་བསྡད་ཡོད་རེད་ཞུ་ཡ་ཡིན་ར། ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་བྱེད་ཚང་མ་ལ། ལགས་སོ། ད་དེ་རིང་ལྷག་པ་རབ་བརྟན་གྱི་དྲ་རྒྱ་འདི་ནང་ལ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ལབ་ཀྱི་ཡོད། ཨ་ནི་ང་ནི་ཧོན་སུར་རབ་རྒྱས་གླིང་རྗེ་གྲོང་སྡེ་གངས་ལྗོངས་21ཨ་མ་རིག་འཛིན་བཟང་མོ་གི་བུ་ཡིན། ཨ་ནི་རྒན་ལྷ་མོ་གི་སྤུན་ཀྱག་ཆུང་བ་ཡིན། ད་ཅོ་ཅོ་མ་རེད་ད། ཡང་ཁ་ཤས་ཤིག་ཡང་ཅོ་ཅོ་རེད་བསམ་ནས། ང་སྤུན་ཀྱག་ཆུང་བ་ཡིན། ཨ་ནི་ད་བསྡད་ས་དེ་ནིའུ་ཡོག་ལ་བསྡད་ཀྱི་ཡོད། ཨ་ནི་ཁ་སང་ཁོང་རྣམ་པ་ཚོ་གི་ཞལ་འདེབས་སློང་ཡས་ཀྱི་འདི་འདྲའི་སྐོར་བཤད་སོང་། ཨ་ནི་ངས་ལམ་སང་ང་ལ་ལམ་སང་ཡ་དེབ་གཉིས་ཟིན་ངས་བསྐུར་ཤོག་འདི་འདྲ་ལབ་པ་ཡིན། ཨ་ནི་འདི་ལ་ཤིང་གི་ཨ་ནི་ཞལ་འདེབས་ཀྱི་དེབ་གཉིས་བསྐུར་སོང་། ཨ་ནི་ང་རང་གི་སེམས་པ་རྣམ་དག་ཐོག་ནས་ཅིག་གི་ཚང་མ་ལ་ཞལ་འདེབས་ཅིག་ཞུས་ཡིན། ཨ་ནི་ཞལ་འདེབས་ཕ་རོལ་པོ་རུ་གནང་སོང་། ཨ་ནི་འདི་ལ་ང་ཐུགས་རྗེ་ཆེ་ཞུ་ཡས་བྱས། ཨ་ནི་དང་པོ་ང་ཞལ་འདེབས་གནང་མཁན་འདི་ལ་རྒྱུད་སྨད་སྒྲོལ་མ་ལྷ་ཁང་གི་སྐུ་ཞབས་བློ་བཟང་རྡོ་རྗེ་ལགས་ཐུགས་རྗེ་ཆེ་ཞུ་ཡས་ཡིན། སྒོར་མོ་113གནང་སོང་། ཨ་ནི་དམིགས་བསལ་གྱི Mrs. David, I appreciate it for you, donate for the $100, and we all of board member through to appreciate it. Thank you so much for support for the community hall. And this message for you, Kansas City. She live in Kansas City. This is my friend. And special thanks for you. འོ་འདི་གཅིག་བྱས། ཨ་ནི་ང་ཚོ་མོན་གྷོ་རི་སྐྱིད་སྡུག་གི་ཚོགས་པ་ནང་ལ་ཨ་ནི་ང་རང་ཚོགས་གཙོ་དང་ཚོགས་གཞོན་མཉམ་པོ་ལ་བཀའ་མོལ་གནང་བྱས་སྐུ་མཁྱེན་ཐུགས་རྗེ་གཟིགས། ངས་ཧོན་སུར་གྱི་འདི་རྗེ་གྲོང་སྡེ་གི་འདི་ཞལ་འདེབས་འདི་འདི་ནང་བཏང་ཆོག་རོགས་བཏང་ཆོག་རོགས་བྱེད་ཟེར་ལ་ནི་ངས་ཀྱི་འབོད་སྐུལ་ཅིག་ཞུས་པ་ཡིན། འོ་འདི་ཨ་ནི་ཅིག་འདི་ལ་རྒྱབ་སྐྱོར་གྱི་ཆེད་དུ་ཨ་ནི་བཏང་ན་འགྲིག་གི་རེད་ཟེར་བྱས། ཨ་ནི་ང་ལ་མོན་གྷོ་རི་སྐྱིད་སྡུག་གི་ཨ་ནི་ཚོགས་གཙོ་རེད། ཚོགས་གཞོན་རེད། ཡ་ཨ་ནི་འཐུས་མི་རྣམ་པ་ཚང་མ་གིས་ང་ལ་རྒྱབ་སྐྱོར་དཔེ་ཡག་པོ་བྱུང་། དཔེ་ཡག་པོ་བྱས་སོང་། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་གཉིས་པ་འདི་ད་ང་ཚོ་ལྷག་དཀར་ཚོགས་པ་ཟེར་ཡས་ཡོད་རེད། ལྷག་དཀར་ཚོགས་པ་འདི་སུ་རེད་ཟེར་ན། ང་ཚོ་མོན་གྷོ་ནིའུ་ཡོག་ལ་སྤོ་ལོ་རྩེད་མཁན་གྱི་ང་ཚོ་ཚོགས་པ་ཅིག་ཡོད་རེད། འདི་ནང་ལ་ད་ང་རང་ཚོ་གྲོགས་པོ་ མང་པོ་ཅིག་ཡོད་རེད། འདི་ཚང་མ་གིས་ང་ལ་རྒྱབ་སྐྱོར་ཡག་པོ་གནང་སོང་། ཌོ་ནེ་ཤན་ཡག་པོ་གནང་སོང་། འོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་གསུམ་པ་དེ་ང་ཚོ་གྲོགས་པོ་ཟེར་ནས་ཚོགས་པ་ཞིག་ཚོགས་པ་ཆུང་ཆུང་ཅིག་ཡོད་རེད། འོ་དེ་ནང་ལོགས་ལ་ང་ལ་ཞལ་འདེབས་གང་ལ་གང་འཚམ་ཞིག་གནང་སོང་། གྲོགས་པོ་གི་ཚོགས་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། འོ་དེ་དང་སྦྲགས་ཨ་ནི་མི་མང་འདྲ་མ་འདྲ་གིས་ང་ལ་ཞལ་འདེབས་མང་པོ་ཞིག་གནང་སོང་། སྤྱིར་བཏང་ད་ངེད་ཀྱི་དེ་མིང་དེ་ངས་བང་རིམ་བྱས་ནས་མར་ཀློག་དགོས་བསམ་སོང་། དེ་ཨ་ནི་ཡང་དེ་བརྙན་ཐུང་དེ་ཏོག་ཙམ་ཅིག་རིང་པོ་ཆགས་ཀྱི་ཡོད་ཙང་། ཨ་ནི་ངས་ཚང་མ་ལ་སྙིང་ཐག་པ་ནས་དྲ་རྒྱ་གི་འདི་གོ་སྐབས་འདི་ཟིན་བྱས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། འོ་འདི་ད་ཨ་ནི་ད་ག་རང་ཡིན། དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་གནང་རྒྱབ་སྐྱོར་བྱས་པ། མ་འོངས་པ་ལ་ད་ག་རང་རྒྱབ་སྐྱོར་གནང་རོགས་གནང་། ད་ང་ཡང་རྒྱུས་ཆེ་མེད་ཡང་རྒྱུ་ཕར་འགྲོ་བྱས་ཡང་རྒྱུ་ང་དེབ་ཁྱེར་ལེན་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ད་ཅིག་གནང་ཡས་ཀྱི་གོ་སྐབས་མི་འདྲ་རག་མེད་པ་ན་ནི་རྒྱུ་ཅིག་དེ་མིན་རྒྱབ་སྐྱོར་ཅིག་གནང་རོགས་གནང་ཟེར་ཅིག་འོ་འདི་ཅིག་ཞུ་ཡས་ཡིན། ང་ཚོ་ད་མི་མང་ལག་ཏུ་གསེར་ཡིན་ཟེར་བརྗོད་རོགས། ད་ང་ཚོའི་སྒོར་མོ་གཅིག་གཉིས་ཤིག་བྱུང་ན་ཕྱི་རྒྱལ་ཁག་ཡུལ་གྲུ་ཁག་ནས་བྱུང་ན་དོ་བ་ལ་རྒྱ་སྒོར་མོ་80་གི་རང་ཆགས་འགྲོ་གི་རེད། དེ་སོང་ཙང་ནས་ད་རྒྱབ་སྐྱོར་ཅིག་གནང་རོགས་གནང་། ང་ཚོ་ད་ཕྱེད་ཀ་མ་གཏོགས་ཁང་པ་ང་ཚོ་ཕྱེད་ཀ་མ་གཏོགས་ཚར་ཡོད་མ་རེད། དེ་སོང་ཙང་གང་མང་མང་ཅིག་འདི་ཏོག་ཙམ་ཅིག་དངུལ་ཏོག་ཙམ་དཀའ་ངལ་འཕྲད་བསྡད་ཤག་ང་ཚོ་ཧོན་སུར་རབ་རྒྱས་གླིང་ལ་རྗེ་གྲོང་སྡེ་གི་སྤྱི་ཁང་གི་ཆེད་དུ། ཨ་ནི་ཡང་བསྐྱར་ཅིག་འདི་ཏོག་ཙམ་ཅིག་མུ་མཐུད་ནས་ང་ལ་རྒྱབ་སྐྱོར་ཅིག་བྱེད་རོགས་གྱིས། འོ་འདི་འདྲ་ཅིག་ཨ་ནི་ད་ཐ་མ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་ཆེན་པོ་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། ཨ་ནི་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་གི་སྨོན་འདུན་ཞུ་ཡས་ཡིན། ཐུགས་རྗེ་གནང་ཞུ་ཡས་ཡིན། ལགས་སོ། ད་ད་ལྟ་ང་ཚོ་གི་སྤྱི་ཁང་གསར་པ་རྒྱབ་ཀྱི་ཡོད་རེད། ཨ་ནི་འདི་ལ་ཞལ་འདེབས་ད་ཨ་རི་དང་ད་ཕྱི་རྒྱལ་ཁག་གང་ག་ལ་ཨ་ནི་ང་ཚོ་གི་ཞལ་འདེབས་སློང་བ་རེད། ཨ་ནི་འདི་ནང་བཞིན་རེད། ད་སྤྱི་ཁང་གསར་པ་རྒྱག་ཡ་ལ་པེ་ཤ་མེད་པ་དཔལ་འབྱོར་ཡོད་མ་རེད་བ། ཨ་ནི་འདི་ནས་ཞལ་འདེབས་སློང་ཡ་གི་ཨ་ནི་འགོ་བཙུགས་པ་རེད། ཨ་ནི་ཞལ་འདེབས་འདི་ཕྱི་རྒྱལ་ཁག་གང་ག་ལ་ཨ་ནི་སློང་གི་ཡོད་རེད། སློང་པ་ལ་ད་ཞལ་འདེབས་སྤྲད་རོགས་བྱེད་ཟེར་ནས་ཞུ་གི་ཡོད་རེད་བ། ད་ལྟ་ཞལ་འདེབས་སྤྲད་བཞག་རྒྱུ་འདི་ལ་ཨ་ནི་འདི་ནང་ལ་དེ་མ་དེབ་ནང་འཁོད་ཡོད་རེད་བ། ཨ་ནི་ངས་འདི་འགྲེལ་བཤད་རྒྱག་གི་རེད། འདི་ནང་ང་ཚོ་ད་ལྟ་ཨ་ནི་སྐུ་མཁྱེན་ཞལ་འདེབས་གནང་རོགས་བྱེད་དང་ཞུ་ཡས་ཡིན་བ། ཨ་ནི་ད་ལྟ་ཞལ་འདེབས་སློང་བཞག་རྒྱུ་ནང་ལ་ཞེ་དྲག་ལོང་གི་མི་འདུག་ཁང་པ་དེ། ཨ་ནི་ད་ལྟ་ཡང་ག་རུ་དགོས་འདུག་པེ་ཤ་ག་རུ་འདུག་དགོས་འདུག་ཨ་ནི་ད་ལྟ་ཨ་ནི། མུ་མཐུད་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཞལ་འདེབས་སྤྲད་ཚར་རྒྱུ་ཚང་མ་ལ་ཨ་ནི་ང་ཚོ་གི་སྙིང་ཐག་པ་ནས་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ར། ཨ་ནི་ཡུ་རོབ་ཕྱི་རྒྱལ་ཨ་རི་དང་ད་ཁེ་ན་ཌ། ཨ་ནི་དེ་ཧྥ་རན་སི་ད་ལུང་པ་གང་ག་ཡོད་པ་དེ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས། མི་མང་གི་ཚབ་ཞུས་ནས་གང་ག་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ར། ཨ་ནི་དེ་མིང་གཞུང་དེ་ཞལ་འདེབས་སྤྲད་བཞག་རྒྱུ་དེ་ཨ་ནི་མིང་གཞུང་ཞིག་ཡར་ཀློག་བཞག་ཡོད། ད་ང་ཚོ་ཕྱི་རྒྱལ་ནས་ཞལ་འདེབས་རག་པ་དེ་བིལ་ཞལ་འདེབས་གཅིག་སྐྱོར་ཡ་ཡིན། ཨ་ནི་བིལ་ནམ་བར་13་དེ་ལ་ཌོ་ལར་1270་བྱུང་ཤག་ཨ་ནི་བིལ་ནམ་བར་14་དེ་ལ་ཌོ་ལར་1278། བིལ་ནམ་བར་21་དང་22་བསྡོམས་ནི་ཌོ་ལར་1900་འདུག་ཨ་ནི་བིལ་ནམ་བར་13་དེ་ལ་ཡུ་རོ་600་ཞིག་འདུག་ཨ་ནི་ཁེ་ན་ཌ་ཌོ་ལར་ལ་བིལ་ནམ་བར་དྲུག་པ་ལ་2875་བྱུང་ཤག་ད་ག་རང་ཡིན། ཤེས་འདུག་ཚར། ཡ་ཡ་འོ། ཨ་ནི་མུ་མཐུད། ཨ་ཅག་ངག་དབང་བུག་ནམ་བར་23་ལ། ཌོ་ལར་རེད་ག་རེ་རེད། རྒྱ་གར་པེ་ཤ་རྒྱ་གར་པེ་ཤ་སྒོར་མོ། རྒྱ་གར་པེ་ཤ་སྒོར་མོ་10000་བྱུང་ཤག་མེ་ཌམ་བདེ་སྐྱིད་ལགས་ནས་བིལ་ནམ་བར་ལྔ་པ་དྲུག་པ་བདུན་པ་ལ་80700་བྱུང་ཤག་ཨ་ཅག་ངག་དབང་གི་བིལ་ནམ་བར་བརྒྱད་དང་དགུ་ལ་28750་ཞིག་འདུག་ཨ་ཁུ་བསམ་གཏན་ལགས་ནས་བུག་ནམ་བར་10་པ་ལ་101019་བྱུང་ཤག་རྒན་ལྷ་མོ་བིལ་ནམ་བར་15་ལ་14430་བྱུང་ཤག་རྒན་ལྷ་མོ་བིལ་16་ལ་6470་བྱུང་ཤག་ཨ་ཁུ་བསམ་གཏན་ལགས་བིལ་ནམ་བར་24་ལ་3050། ཚེ་སྒྲོལ་མ་དཔལ་མོ། ཨ་ཁུ་ངག་དབང་བིལ་ནམ་བར་27་ལ་3970་ཅིག་འདུག་ཨ་ཅག་ནམ་མཁའ་ཧའུ་སི་ནམ་བར་28A་ལ་བིལ་ནམ་བར་28་ལ་4300་ཅིག་ཚེ་སྒྲོལ་མ་ཨ་ཅག་ངག་དབང་བིལ་ནམ་བར་29་ལ་7470་བྱུང་ཤག་ཚེ་སྒྲོལ་མ་ཨ་ཅག་ངག་དབང་བིལ་ནམ་བར་30་ལ་9820་བྱུང་ཤག་ ག་རང་ཡིན། ཨོ་ད་དེ་J་Village གི་ཞལ་འདེབས་བྱུང་བ་ཞིག་དེ་གའི་དེ་ཨ་ནི་འདུག་ཁོ་རང་ཚོ་གི་ད་ལྟ་ཀོ་མི་ཊི་གི་ཐོ་ཀློག་གནང་སོང་ར། ཨ་ནི་བསྟན་འཛིན་ལགས་ཁོ་རང་གི་འདུག་ཞལ་འདེབས་དེ་ཁྱེར་སླེབས་ཤག་ཨ་ནི་ཁོ་རང་ཚོར་ཐུགས་རྗེ་གནང་ཞུས་ཚར་སོང་། ཨ་ནི་དེ་མི་མང་དེ་ཞུས་ཤག་ར། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། Thank you. Thank you. Thank you. ཐུགས་རྗེ་གནང་། ད་དུང་གང་མང་མང་ཕེབས་རོགས་གནང་། ཐུགས་རྗེ་གནང་། སྦྱིན་བདག་ཐོན་པ་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཞལ་འདེབས་ཡག་པོ་བཏོན་གནང་ཤག་ཐུགས་རྗེ་ཆེ། ཨ་ནི་མ་འོངས་པའི་གི་བཀྲ་ཤིས་ལོ་ལེགས་བྱས་ནས་བྱ་བ་ལམ་དུ་འགྲོ་བར་ཤོག་ཟེར་སྨོན་ལམ་རྒྱག་དགོས་ལོ། སྤྱི་ཁང་ཆེད་དུ། སྤྱི་ཁང་ལ་ང་ཚོ་ལ་འགན་ཅིག་བཀལ་ཡོང་དུས་ད་ཨ་མ་རིག་འཛིན་བཟང་མོ་ཕྱི་རྒྱལ་གྲོགས་པོ་མང་པོ་ཡོད་རེད། ཨ་མ་རེད་ནས་ཁོ་ཨེ་འདྲས་བྱས་ན་ངས་བསྟན་འཛིན་ལ་ཡ་དེ་ཨ་མ་དེ་འདྲས་ཅིག་འདུག་ད་ཞིག་ཁོ་ཚོས་མེད་རང་ད་ཟེར་གི་མ་རེད། ད་མང་ཉུང་ཆེ་ཆུང་མེད་པ་ད་ག་ཏེ་ཏེ་སེམས་པས་སྐྱེས་ཟེར་སྐུ་མཁྱེན་ཟེར་ཞུ་ཡས་ཅིག་ཡིན། ཨོ་རྣམ་པ་ཚོ་ཨ་ནི་བརྙན་ཐུང་གཟིགས་ཡོད་ར། ཨ་ནི་མཐའ་མ་དེ་ལ་ཡ་ག་རེ་ཞུ་ཡ་འདོད་པ་བྱུང་ཟེར་ན། བསྟན་འཛིན་ལགས་ཁོ་རང་གིས་འདུག་དམིགས་བསལ་གྱི་ཨ་ནི་100000་ཞིག་འདུག་གནང་ཤག་ཨ་ནི་དེ་མིན་པ་ཨ་ནི་ཁོ་རང་གིས་བརྒྱུད་བྱས་ཞལ་འདེབས་ཞུ་རྒྱུ་དེ་དེ་རིང་དེ་ཕུལ་སོང་ར། འདི་ལ་བསྟན་འཛིན་ལགས་ལ་ཡ་ཨ་ནི་རྗེ་གྲོང་སྡེ་གི་ཚང་མའི་ཚབ་བྱས་བྱས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཁོ་རང་ལ་ཡ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། འདི་མིན་པ་ད་སྒེར་གྱི་ངོས་ནས་ཞལ་འདེབས་སློང་མཁན་མང་པོ་ཅིག་བྱུང་ཤག་འདི་རྗེ་གྲོང་སྡེ་ལ་ཡ་ཨ་ནི་འདུག་ཞལ་འདེབས་འབྱོར་ཚར་ཤག་ཚང་མའི་ལུགས་ཀྱི་ཐོག་ནས་ཕུལ་རྒྱུ་དེ་ཚོ་ར། འོ་དེ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་ར། བསྟན་འཛིན་ལགས་ཅིག་གསུང་ཡ་ཡོད་ན། ཨ་ནི་ད་འདི་ངས་ལ་ཡ་ང་རང་ངོས་ནས་ཡ་དེབ་གཉིས་ཀྱི་དེ་ཞལ་འདེབས་སློང་བཞིན་ཡོད་དེ་ངས་ཐུགས་རྗེ་ཞུས་ཚར་བ་ཡིན། ཨ་ནི་གཅིག་ལས་དེ་ཡོད་དེ་ད་ཡ་ང་ཚོ་ཨ་མ་ཉིན་གུང་གི་བུ་མོ་རྣམ་རྒྱལ་གྱི་དང་བུ་མོ་སྒྲོལ་མ་མཚོ་མོ་གཉིས་ཀྱི་དེབ་རེ་རེ་ཁྱེར་དེ་ནང་ལ་ལས་ག་ལ་གང་འཚམ་ཅིག་ཞལ་འདེབས་ཅིག་གནང་ཤག་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཞུ་ཡས་ཡིན། མོ་རང་ནི་ཡང་ད་འདི་ལ་ཡ་དེ་མེད་དུས་ཙམ་པ་ལ་ནི་ཡང་ངེད་ཀྱི་འགན་འདྲ་བོ་ཅིག་མ་འཁྱེར་ཏག་ཏག་ཞིག་བསྡད་ཀྱི་མི་འདུག་དངུལ་དེ་ང་ཚོ་རྩིས་རྒྱག་ཚར་རེད། ཨ་ནི་ཁོ་རང་མོ་རང་ལ་ཡ་རྒྱབ་སྐྱོར་བྱེད་མཁན་སུ་ཡིན་ན་ཡིན་འདི་ལ་སྙིང་ཐག་པ་ནས་ངེད་ཀྱི་རྗེ་གྲོང་སྡེ་གི་སྤྱི་ཁང་གི་ཚབ་ཞུས་བྱས་ངས་ཐུགས་རྗེ་གནང་ཞུ་ཡས་ཡིན། འོ་འདི་ལགས་སོ། ཅིག་ལྷག་ཐུགས་རྗེ་གནང་། ཨ་ནི་བསྟན་འཛིན་ལགས་ཁོ་རང་གིས་100000་གནང་བ་དང་། ཨ་ནི་ད་དུང་མུ་མཐུད་བྱས་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡིན་གསུངས་བྱས་ཨ་ནི་ཁོ་རང་གིས་ཞལ་བཞེས་གནང་སོང་། ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་ལ་ཡ་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་ཞུ་ཡས་ཡིན། Bye. Subscribe, subscribe and like, share. ཨ་ནི་གང་མང་མང་བརྒྱུད་སྐུར་གནང་རོགས་གནང་། ཐུགས་རྗེ་གཟིགས། ང་ཚོའི་བོད་པ་མི་གཅིག་ལ་ཡ་གཅིག་ཕན་ན་ཡི། ང་ཚོ་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་རེད། ང་ཚོས་མ་བྱས་ན་སུས་བྱེད་ཀྱི་རེད། Subscribe དང་like, share བྱས། ཨ་ནི་བརྒྱུད་སྐུར་གང་མང་མང་ཅིག་གནང་རོགས་གྱིས། ཨ་ནི་ང་ད་ངེད་ཀྱི་དེ་ཐུགས་རྗེ་ཆེ་ཞུ་ཡས་དེ་མི་མང་པོ་ཅིག་ལ་ཡ་ཁྱབ་དགོས་དུས་ཙམ་པ་ལ་ཨ་ནི་བརྒྱུད་སྐུར་གནང་ན་ཡ་ཨ་ནི་ཁོ་ཚོ་ཚང་མ་ལ་འགྲོ་གི་ཡོད་སོང་ཙང་ནི་དེ་ཐུགས་རྗེ་གཟིགས། ཨ་ནི་བརྒྱུད་སྐུར་གང་མང་མང་ཅིག་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ཨོ་ཡ།